ཨོ། ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་ར། ད་སྤྱིར་བཏང་ང་རང་ཚོ་བོད་པ་དེ་ཚོ་ག་རེ་ཟེར་ན། ད་ང་ཚོ་བོད་ནང་ལ་བསྡད་མཁན་བོད་པ་དེ་ཚོ་ད་དཔེ་ཡག་པོ་ཡོད་རེད། ངས་ཧ་གོ་ཡོད། སོ་སོ་དངོས་གནས་དྲང་གནས་མི་རིགས་ཀྱི་འདུ་ཤེས་ཡོད་རེད། རིག་གཞུང་ཡོད་རེད། དཔེ་ཡག་པོ་ཡོད་རེད་ར། ལུང་པ་གཞན་པ་གི་ག་རེ་ཟེར་དེ་འདྲའི་རྒྱབ་ལོགས་ལ་རྒྱུག་མ་རེད། ལུང་པ་གཞན་པ་སྐད་རྒྱབ་འདྲ་མི་འདྲ་ཅིག་དེ་འདྲ་བྱེད་ཀྱི་མ་རེད། ད་ཡིན་ནའང་རྒྱ་གར་ལུང་པ་དང་། ཨ་ནི་ཕྱི་རྒྱལ་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་ས་རེད། ང་རང་གི་བསམ་ཚུལ་ཡིན། ད་ངས་ད་ལྟ་བར་ད་ང་བོད་ནས་སླེབས་ནས་ལོ་20་ཙམ་འགྲོ་གི་ཡོད་རེད། ད་ང་2002་ནས་བོད་ནས་སླེབས་ར་ནས། དེ་ནས་ད་ལྟ་བར་དུ་ད་རྒྱ་གར་ལུང་པ་ལ་བསྡད་ར་ནས། དེ་ནས་ཕྱི་རྒྱལ་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་ངས་མཐོང་གི་འདུག་སྐད་ཆ་དྲང་པོ་བཤད་ན། ཁོ་རང་ཚོ་བོད་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་མཐོང་མྱོང་མ་རེད། འོ་དེ་འདྲ་བའི་སྐབས་སུ་ནི། ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་ད་དེ་ཚོ་གི་ང་རང་ཚོ་ལབ་ཡ་དེ་ལབ་ཀྱི་ཡོད་ར། ག་དུས་ཡིན་ན་ང་རང་ཚོ་གི་ཅིག་རིག་གཞུང་སྲུང་སྐྱོབ་བྱེད་དགོས། སོ་སོ་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ཟེར་ནས་ཞེ་པོ་ཅིག་ལབ་ཀྱི་ཡོད་རེད་ད། ད་ཁ་སང་འདྲ་བོ་ཡིན་ན་ང་ཚོ་ཧོན་སུར་ལ་ད་ག་རེ་རྒྱལ་ཡུམ་ཆེན་མོ་ད་རྐང་རྩེད་སྤོ་ལོ་གསེར་གྱི་རྟགས་མ་གི་ད་ག་རེ་གསེར་གྱི་བུམ་པ་གི་འགྲན་བསྡུར་ད་དེ་ང་ཚོ་རྩེད་འགྲན་དེ་རྩེས་རེད་བ་ཡ། དེའི་སྐབས་སུ་ཡིན་ན་སྤྱིར་བཏང་ནས་ཁ་སང་ད་ང་ཚོ་བོད་པ་དངོས་གནས་ཡིན་གྱི་མི་གཅིག་ཡིན་པ་ཡིན་ན་ཡང་དེ་ལ་དབྱིན་ཇི་ཅིག་འདྲ་མི་འདྲ་ཅིག་ནས་དེ་འདྲའི་དེ་སྐོར་ལ་ངས་བརྙན་ཐུང་བཟོས་ཡིན་པ། ཨ་ནི་བརྙན་ཐུང་བཟོས། ད་དེ་རིང་དེ་གཙོ་བོ་ག་རེ་ཡིན་ལབ་ན། ད་ང་རང་ཚོ་གི་བོད་པ་དེ་ཚོ་གི་དངོས་གནས་དྲང་གནས་ཅིག་བོད་ནང་ལ་ད་ཅིག་རྒྱ་མི་གི་རང་དབང་སྤྲད་གི་ཡོད་མ་རེད། ཅིག་ཅིག་བྱས་ནས་ཅིག་རིག་གཞུང་འཕྲོ་བརླག་འགྲོ་གི་ཡོད་རེད། སོ་སོ་གི་མི་རིགས་ཀྱི་ངོ་བོ་རྒྱ་མི་ལ་འགྱུར་འགྲོ་གི་ཡོད་རེད། འདྲ་མི་འདྲ་ཆབ་སྲིད་ཀྱི་སྐད་ཆ་འདྲ་བོ་དེ་བཤད་མ་བདེ་བ་བྱས་ནས་རང་རང་སོ་སོ་རང་དབང་ལུང་པ་ལ་ཡོད་པ་ག་ས་ནས་ཅིག་རིག་གཞུང་གི་ངོ་བོ་དེ་སྲུང་སྐྱོབ་བྱེད་ཀྱི་དཔེ་མ་སྲིད་གལ་ཆེན་པོ་འདུག་བོད་པ་དེ་ཚོ་གི་རྐང་བཙུགས་ནས་ད་རྒྱ་གར་ལུང་པ་དེ་དང་ཕྱི་རྒྱལ་ལུང་པ་དེ་གའི་བོད་པ་དེ་ཚོ་སོ་སོའི་རིག་གཞུང་ལ་རྩ་བ་ནས་དགའ་གི་མི་འདུག་ད་ཁ་སང་འདྲ་བོ་ཅིག་ག་ཅིག་རང་ག་རེ། བལ་ཡུལ་ནས་ལེན་མཁན་ད་བོད་པ་ཅིག་དེ་ཅིག་བོད་པ་རེད་མ་རེད་ཟེར་ནས་དེ་བོད་པ་ཁོ་གི་རང་བཙན་ལག་དེབ་འདྲ་བོ་ཅིག་དེ་ཟེར་འདྲ་གི་མི་འདུག་དེ་བོད་པ་མ་རེད་ཟེར་ནས་དེ་འདྲ་དཔེ་དགོས་པ་ཡིན་ན། བོད་པ་ལ་ཡ་དེ་ཡིན་གཅིག་མིན་གཉིས། དང་པོ་རང་རང་སོ་སོ་ར་མི་ལ་བོད་པ་རེད་མ་རེད་ཟེར་ནས་དབྱེ་བ། མི་ལ་བོད་པ་རེད་མ་རེད་ཟེར་ནས་བརྟག་དཔྱད་བྱེད་ཡ་གི་ཚབ་ལ་དང་པོ་སོ་སོ་ཁ་ནང་ལ་བཀོད་ནས་སོ་སོ་བོད་པ་རེད་མ་རེད་ད་ལྟ་སོ་སོ་བོད་པ། སོ་སོ་གི་སྐད་དེ་བོད་སྐད་རྒྱག་རེད་འདུག་མི་འདུག་སོ་སོ་གི་གོས་ལོག་དེ་བོད་པ་གི་གོས་ལོག་རེད་འདུག་མི་འདུག་ལབ་ཡ་ཅག་སོ་སོ་གི་ཀླད་པ་ནང་ལ་ལྟ་བ་བྱས་ཏེ་ང་ཚོ་བོད་པ་གི་ལྟ་བ་རེད་འདུག་མི་འདུག་སོ་སོ་བོད་ལུང་པ་ལ་ཞེན་ཁོག་ག་ཚོད་འདུག་དེ་ཚོ་ཚང་མ་བརྟག་དཔྱད་གཏོང་དགོས་ས་རེད་མ་གཏོགས། རང་རང་སོ་སོ་བོད་པ་མ་ཡིན་པ་ཆགས་ཡག་གི་ཉེན་ཁ་ཞེ་པོ་ཅིག་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་འདུག་ར། ད་ཁ་སང་དཔེར་ན་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་དེ་འདྲའི་རྩེ་ཡག་སྐབས་སུ་ཁོ་ཚོས་ག་འདྲ་ལབ་འདུག་རྒྱལ་ཡུམ་ཆེན་མོ་ལབ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་རེད། དེ་ང་ཚོ་བོད་པ་གཙང་མ་གཙང་རྐྱང་གི་དེ་རྒྱལ་བ་རིན་པོ་ཆེ་གི་དེ་ནས་མ་ཡུམ་གྱི་རྗེས་དྲན་ཡིན་ན་ཅིག་རེད། དེ་ཡིན་པའི་སྐབས་སུ་དེའི་ནང་ལ་བོད་པ་མ་ཡིན་པ་དེ་འདྲ་ཡོང་ཆོག་གི་མ་རེད། འདྲ་མི་འདྲ་ལབ་གི་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན། ཨ་ནི། བོད་སྐད་ཡང་གཙང་མ་གཙང་རྐྱང་རྒྱག་དགོས་ར། ཨ་ནི་བོད་ཀྱི་ཡི་གེ་ཡང་བོད་ཡིག་གཙང་མ་གཙང་རྐྱང་འབྲི་དགོས་ར། དངོས་གནས་བཤད་ན་རྩེད་མོ་དེ་ཁོ་རང་ཡང་བོད་པ་གི་རྩེད་མོ་མ་རེད་བ། ང་རང་ཚོ་བོད་པ་ལ་རྩེད་མོ་གང་དུ་ཡོད་རེད། ང་རང་ཚོ་བོད་པ་ལ་ཐུན་མོང་མ་ཡིན་པའི་རྩེད་མོ་དཔེ་མང་པོ་ཡོད་རེད་ནི། རྒྱལ་ཡུམ་ཆེན་མོ་རྗེས་དྲན་གྱི་ཆེད་དུ་ང་རང་ཚོ་བོད་པ་གི་རྩེད་མོ་རྩེ་ན་འགྲིག་གི་འདུག་ང་རང་ཚོ་བོད་ལུང་པ་ལ་རྩེད་མོ་ག་འདྲ་ཡོད་རེད། རྟ་རྒྱུག་ཡ་ཡོད་རེད། ག་རེ་ཤེ་རྡོ་བཀྱག་ཡ་ཡོད་རེད། ཐག་པ་འཐེན་ཡ་ཡོད་རེད། དཔེ་མ་སྲིད་ཀྱི་རྩེད་མོ་བསམ་གྱིས་མི་ཁྱབ་པ་ཐུན་མོང་མ་ཡིན་པའི་བོད་པ་རྩེད་མོ་དེ་འདྲ་རེད་ད། རྐང་རྩེད་སྤོ་ལོ་ལབ་ཡ་དེ་བོད་པ་གི་རྩེད་མོ་རྩ་བ་ནས་མ་རེད། དངོས་གནས་བྱས་ན་ཕྱི་རྒྱལ་མགོ་སེར་གྱི་རྩེད་མོ་ཅིག་རེད་དེ། ད་དེ་འདྲའི་གི་རྩེད་མོ་ཅིག་རྩེ། དེའི་སྒང་ལ་ཡང་ཨ་ནི་ང་རང་ཚོ་གི་བསམ་བློ་གཏོང་ག་བྱས་ན། ད་ང་རང་ཚོ་ལུང་པ་ག་ས་ག་ནས་ང་རང་ཚོ་བོད་པ་དེ་ཚོ་རྩེད་འགྲན་ལ་སླེབས་ཡ་ག་ས། ད་དེ་ཚོ་གི་ག་རེ་ཟེར་ག་བྱས་ན་མིང་དེ་ཚོ་ཡང་ལབ་གི་ར་ད། ད་ང་ཚོ་ཨ་ནི་འདི་ལ་ད་སྐད་ཆ་དྲང་མོ་བཤད་ན་ཁོ་རང་ཚོ་གི་དེ་དར་ཆ་འདྲ་བོ་ཅིག་ར། དར་ཆ་འདྲ་བོ་དེ་ཚོ་ངོས་ལ་ག་རེ་མོན་གྷོ་མོན་གྷོ་ལབ་ཡ་དང་། དེ་ཚོ་ཅིག་ཀོ་ལི་ག་ལབ་ཡ་འདྲ་བོ་དང་ཨ་ནི། ད་ག་ནང་གི་འོ་དེ་འདྲའི་ཧོན་སུར་ལ་ཡོད་ར། དེ་ཚོ་ཚང་མ་དེ་དབྱིན་ཇི་སྒང་ལ་བྲིས་འདུག་ག་རེ་བྱས་ནས་དབྱིན་ཇི་སྒང་ལ་བྲིས་དགོས་རེད། དེ་ཚོ་མ་བོད་ཡིག་སྒང་ལ་བྲིས་དགོས་ར། གལ་སྲིད་རྒྱལ་ཡུམ་ཆེན་མོ་དེ་བོད་པ་གཙང་མ་གཙང་རྐྱང་རྩེ་བསམ་པ་ཡིན་ན། མི་བོད་པ་གཙང་མ་གཙང་རྐྱང་ཡིན་པས་ཕན་གི་མ་རེད། སྐད་བོད་པ་གཙང་མ་གཙང་རྐྱང་དགོས་རེད། ཡི་གེ་དང་ཚང་མ་དབྱིན་ཇི་ཡི་གེ་ག་རེ་བྱས་ནས་བྲིས་དགོས་རེད། ང་རང་ཚོ་བོད་པ་གི་ཡི་གེ་ཡོད་ར། ཨ་ནི་ཕ་གི་རྩེད་མོ་རྩེ་མཁན་དེ་ཚོ་གི་སྟོད་གི་སྒང་ལ་ཡང་ཨ་ནི་ག་རེ་ཟེར་དབྱིན་ཇི་ཡི་གེ་བྲིས་འདུག་ག་རེ་བྱས་ནས་དབྱིན་ཇི་ཡི་གེ་བྲིས་གི་ཡོད་རེད། ང་རང་ཚོ་རྩེད་མོ་དེ་དབྱིན་ཇི་གི་ག་རེ་ཟེར། ང་རང་ཚོ་རྩེད་མོ་དེ་དབྱིན་ཇི་གི་རྩེད་མོ་རྩེ་གི་ཡོད་མ་རེད། ང་རང་ཚོ་རྩེད་མོ་རྩེ་མཁན་ཚང་མ་བོད་པ་རེད། དེ་ནང་གི་ལྟད་མོ་ལྟ་མཁན་ཚང་མ་ཡང་ང་ཚོ་བོད་པ་རེད། དེ་ནང་ལ་ང་ཚོ་གི་དབྱིན་ཇི་མགོ་སེར་གི་ཡི་གེ་བྲི་དགོས་ཡ་ཡོད་མ་རེད། དབྱིན་ཇི་ཡི་གེ་བྲི་དགོས་ཡ་དབྱིན་ཇི་སྐད་དེ་ཚོ་རྒྱག་དགོས་ཡ་ཡོད་མ་རེད་བ། ཨ་ནི་ག་འདྲ་བྱེད་ཀྱི་འདུག་ཁོ་རང་ཚོ་གི་ད་སྐད་ཆ་དྲང་མོ་བཤད་ན། ད་ལྟ་མོན་གྷོ་དེ་ཚོ་ཡིན་ན་ཡང་། ཨ་ནི་ཕ་གི་ལ་ག་རེ་ཟེར་ཨ་འདི་ལ་ད་DSA་ག་རེ་ཡིན་ན་ཅིག་འདྲ་མི་འདྲ་བྲིས་འདུག་ཨ་ནི་དེ་ག་ས་འདོད་རྒུ་གླིང་ཨ་ནི་རྩེད་མོ་རུ་ཁག་ལབ་ནས་བྲིས་ན་འགྲིག་གི་ཡོད་རེད། ཨ་ནི་དེ་ནང་གི་ཀོ་ལི་ག་གི་ག་རེ་ཟེར་ག་ཅིག་ན། ཊིམ་ཟེར་གི་རེད། དངོས་གནས་བྱས་ན་ཀོ་ལི་ག་ལབ་ཡ་དེ། ཀོ་ལི་ག་ལབ་ཡ་དེ་ང་ཚོ་དོན་ལྡན་གླིང་། ང་རང་ཚོ་བོད་པ་གཞིས་ཆགས་ཀྱི་མིང་དེ་ལ་དོན་ལྡན་གླིང་རེད། དོན་ལྡན་གླིང་། ཀོ་ལི་ག་ལབ་ཡ་དེ་དཔེ་ཐག་རིང་པོ་ཡོད་རེད། ང་ཚོ་ཀོ་ལི་ག་ཟེར་རྒྱ་གར་གྲོང་གསེབ་ཅིག་རེད་ར། རྒྱ་གར་གྲོང་གསེབ་དེ་ནས་རྩེད་མོ་རྩེ་མཁན་སུ་གཅིག་སླེབས་ཡོད་མ་རེད། ད་ཀོ་ལི་ག་གི་རྩེད་མོ་རྩེད་འགྲན་རུ་ཁག་ལབ་གི་འདུག་དེ་ནང་གི་མོན་གྷོ་རུ་རྩེད་འགྲན་རུ་ཁག་ལབ་གི་འདུག་མོན་གྷོ་ནས་ཕ་གི་ང་ཚོ་འདོད་རྒུ་གླིང་ཟེར། ང་རང་ཚོ་གི་དེ་བོད་པ་གཞིས་ཆགས་མིང་དངོས་གནས་དེ་ལ་འདོད་རྒུ་གླིང་ཟེར། འདོད་རྒུ་གླིང་། འདོད་རྒུ་གླིང་རྩེད་མོ་རུ་ཁག་ཟེར་གི་རེད་མ་གཏོགས་མོན་གྷོ་རུ་རྩེད་མོ་རུ་ཁག་ལབ་ན་ག་རེ་གོ་ཡ་རེད། མོན་གྷོ་ལབ་ན་མོན་གྷོ་ནས་ཡ། ག་རེ་ང་རང་ཚོ་བོད་པ་གཞིས་ཆགས་སླེབས་བར་དུ། མོ་ཊ་ནང་ལ་ཨོ་ཙི་འགྲོ་གི་རེད། ད་དེ་འདྲའི་ཐག་རིང་པོ་རེད། ད་དུང་གི་དེ་འདྲའི་ལབ་གི་འདུག་ཨ་ནི་དེ་ཚོ་ཚང་མ་དེ་ང་ཚོ་བོད་ཀྱི་རིག་གཞུང་རེད་འདུག་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ན། ཁྱོད་ ཁྱོད་རང་ཚོ་ངོ་ཚ་ཡ་མི་འདུག་ཨ། ཁོ་རང་ཁྱོད་རང་ཚོ། ཁྱོད་རང་ཚོ་ག་རེ་བོད་སྐད་ནང་ལ་ག་རེ་ཟེར་ན་དབྱིན་ཇི་གི་སྐད་སྤྲད་སྤྲད་དང་ག་འདྲ་འདྲ་མི་འདྲ་བྱེད་ཀྱི་འདུག་དངོས་གནས་དྲང་གནས་གི། ཁྱོད་རང་ཚོ་གི་ད་རུང་ལབ་གི་འདུག་ད་བོད་པ་དེ་ཚོ་ཁ་ཤས་ཁ་ཚོ་བོད་པ་ཡུ་ཊུབ་པ་དེ་ཚོ་ལས་འདྲ་བོ་ཁ་ཤས་བོད་པ་ཡུ་ཊུབ་པ་ཁ་ཤས་དཔེ་མི་སྲིད་སྡུག་ཅག་འདུག་ད་མི་ཚེ་ཁོ་རང་ག་རེ་དབྱིན་ཇི་ཡི་གེ་གཅིག་པའི་བོད་སྐད་ནང་ལ་སྤྲད་དེ་འདྲ་བྱས་ན་ང་རང་ཚོ་གི་ག་རེ་མཆན་བྲིས་གི་ར། ད་ཁོ་རང་ཚོ་གི་ད་ར་བརྙན་ཐུང་དེ་ཚོ་གི་འོག་ལ་ང་ཚོ་མཆན་བྲིས་ན་ཁྱོད་རང་བོད་སྐད་ཡག་པོ་རྒྱབ་བོད་ཡིག་ཡག་པོ་བྲིས་ལབ་ཡ་ག་ས་ང་ག་རེ་ཟེར་ཨ་འདྲ་ལབ་གི་འདུག་ང་ད་ཅིག་བོད་སྐད་ཡག་རུ་ཡག་རུ་འགྲོ་གི་ད་བོད་སྐད་ཡག་པོ་རྒྱག་ཡག་གི་ཐབས་ཤེས་བྱེད་གི་ཡིན། བོད་པ་ཅིག་གིས་བོད་སྐད་ཡག་པོ་རྒྱག་ཡག་ཐབས་ཤེས་ད་རུང་གི་བོད་པ་ཁ་ཤས་ཅིག་གིས་ཕ་གི་ནས་བོད་སྐད་འདྲ་བོ་རྒྱག་ག་ཅིག་ནས་བོད་པ་གཞན་པ་འདྲ་ཨ་མ་རྒན་ཁྱོད་བོད་སྐད་དཔེ་གཙང་མ་འདུག་ལབ་ནས་བོད་པ་ཅིག་ལ་བོད་སྐད་གཙང་མ་འདུག་ལབ་སྐད་ཆ་དེ་ག་དེ་ནས་དབྱིན་ཇི་ཅིག་ལ་ཡང་ང་ཚོ་དབྱིན་ཇི་ཁྱོད་དབྱིན་ཇི་སྐད་དཔེ་གཙང་མ་འདུག་ལབ་ནས་མི་གད་མོ་ཤོར་གི་རེད། དབྱིན་ཇི་སྐད་གཙང་མ་ཡོད་ཡ་ཡིན་པ་རེད་ཨ་ནི། རྒྱ་མི་ཅིག་ལ་ཁྱོད་རྒྱ་སྐད་དཔེ་གཙང་མ་རྒྱག་གི་འདུག་ལབ་ན་རྒྱ་མི་ཅིག་གིས་རྒྱ་སྐད་གཙང་མ་རྒྱག་ཡ་ཡིན་པ་རེད། ཨ་ནི་དེ་ནང་བཞིན་ང་ཚོ་བོད་པ་དེ་ཚོ་སྐད་ཆ་ག་རེ་ལབ་དགོས་རེད། ཁོ་བོད་སྐད་དཔེ་གཙང་མ་རྒྱག་གི་འདུག་ཁོ་བོད་སྐད་དེ་སྔོན་མ་འདྲ་གི་མི་འདུག་ད་གཙང་རུ་གཙང་རུ་འགྲོ་གི་འདུག་ལབ་སྐད་ཆ་ནི་ཅིག་བོད་པ་མ་ཡིན་པ་ནང་བཞིན་ད་རུང་བོད་པ་ཕྱི་རྒྱལ་ལ་བསྡད་མཁན་དང་རྒྱ་གར་ལུང་པ་བསྡད་མཁན་བོད་པ་དེ་སོ་སོ་གི་བོད་ཀྱི་རིག་གཞུང་དང་སོ་སོ་གི་བོད་ཀྱི་སྐད་ཡིག་དེ་རྩ་བ་ནས་སྲུང་སྐྱོབ་བྱེད་མ་བསམ་པའི་མ་བསམ་ནས་དེ་ནས་ཁོ་ཚོ་ཁ་གཡར་ས་བྱས་ནས་ད་ང་ག་རེ་བྱེད་དགོས་རེད། ང་བོད་སྐད་གཙང་མ་སྲུང་སྐྱོབ་རྒྱག་ཡ་གི་ང་ཐབས་ཤེས་བྱེད་གི་ཡོད་ལབ་སྐད་ཆ་ནི་ཐབས་ཤེས་བྱེད་དགོས་སོ། ཐབས་ཤེས་ག་རེ་བྱས་ནས་བྱེད་དགོས་རེད། སོ་སོ་བོད་པ་རེད་བ། བོད་སྐད་གཙང་མ་སྲུང་སྐྱོབ་ཡིན་པ་རེད། བོད་པ་གི་བོད་སྐད་གཙང་མ་སྲུང་སྐྱོབ་མ་བྱས་ན་སུ་བོད་སྐད་གཙང་མ་སྲུང་སྐྱོབ་བྱེད་གི་རེད་ད། དེ་འདྲའི་གི་ཐབས་སྐྱོ་བོ་ཅིག་འདུག་ད་དཀོན་མཆོག་གསུམ། ད་ཁྱེད་ཚོས་ང་ཚོ་གི་ག་དུས་ཡིན་ན་རིག་གཞུང་སྲུང་སྐྱོབ་ལབ་ཡ་དེ་བྱེད་དགོས་ན། ཅིག་བོད་ནང་ལ་རྒྱ་མི་གིས་ཅིག་བྱས་ན་གཉིས་བྱེད་གི་འདུག་ཅིག་ངོ་བོ་རྩ་མེད་གཏོང་གི་འདུག་འདྲ་མི་འདྲ་ལབ་ཡ་མ་དང་པོ་སོ་སོ་ནས་འགོ་བཙུགས་གི་འདུག་ད་ང་རང་ཚོ་རང་དབང་ལུང་པ་ལ་བསྡད་ཡོད་རེད། ང་རང་ཚོ་བོད་ཀྱི་རིག་གཞུང་སྲུང་སྐྱོབ་མ་བྱེད་ལབ་མཁན་སུ་གཅིག་ཡོད་མ་རེད་བ། ཨ་ནི་ང་རང་ཚོ་གི་ཡིན་གཅིག་མིན་གཉིས་ག་དུས་ཡིན་ན་ཡང་ག་ལ་ཡག་པོ་བྱུང་ན་རྒྱ་མི་ཆེན་མོ་ལ་དེ་ཚོ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་བོད་ཁོ་རང་གི་རྩེད་མོ་རྩེ་གི་འདུག་ག་རེ། མི་ཚང་མ་བོད་པ་ཡིན་གཅིག་མིན་གཉིས་ཡིན་དགོས་རེད་ཟེར་རྩེད་མོ་དེ་བོད་པ་གི་རྩེད་མོ་མ་རེད་བ། ཨ་ནི་དེ་ཕྱི་རྒྱལ་མགོ་སེར་གི་རྩེད་མོ་རེད། ཨ་ནི་ང་ཚོ་བོད་པ་གི་རྩེད་མོ་རྩེ་ན་ལེན་པོ་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་ཡང་ག་རེ་བསམ་གི་རེད། ཨ་ལས་ང་གི་འཇམ་དབྱངས་ཆེན་མོ་རྗེས་དྲན་དེ་ལ་བོད་པ་གི་བོད་ཁོ་རང་གི་རིག་གཞུང་གི་རྩེད་མོ་དེ་ནི་ཐུན་མོང་མ་ཡིན་པ་དེ་འདྲའི་དཔེ་མང་པོ་རེད། དེ་འདྲའི་མ་རྩེ་ནས་དབྱིན་ཇི་མགོ་སེར་གི་རྩེད་མོ་རྩེ་གི་འདུག་བསམ་གི་རེད། རྒྱལ་བ་རིན་པོ་ཆེ་ཡིན་ནའང་དེ་འདྲའི་དགོངས་སྲིད་གི་རེད། སྐད་ཆ་དྲང་པོ་བཤད་ན། དེའི་ནང་བཞིན་ང་རང་ཚོ་གི་ད་ལྟ་རྩེད་མོ་རྩེ་ཡག་གི་སྐབས་སུ་ཡང་ནི་དེ་སྟོད་གི་དུས་ཚོད་གང་ལ་སྟོད་གི་དུས་ཚོད་གང་ལ་ཡང་ག་རེ་ཀོ་ལི་གྷལ་དང་མོན་གྷོ་དང་ཨ་འདྲ་འདྲ་མི་འདྲ་བྲིས་འདུག་དཔེ་ལ་བསམ་བློ་ཡག་པོ་ཞིག་བཏང་ན། ཨ་ནི་རྡ་ས་ཡུ་ནའི་ཊེཌ་ལབ་ཡ་དེ་འདྲ་བྲིས། དེ་ཚོ་བྲིས་དགོས་ག་རེ་བྱས་ནས་དེ་ཚོ་ང་ཚོ་གི་ག་རེ་དོན་ལྡན་གླིང་ཀོང་པོ་རུ་ཁག་ཟེར་དང་འདོད་རྒུ་གླིང་ཀོང་པོ་རུ་ཁག་ཨ་ནི་ཡིན་ཅིག་ད་རྡ་རམ་ས་ལ་ཀོང་པོ་རུ་ཁག་དེ་འདྲ་ཟེར་ནས་ང་རང་བྲིས་གི་རེད། ད་དེ་འདྲ་བྲིས་མི་འདུག་ཨ་ནི་དེ་ནང་བཞིན་དེ་འདྲ་ཅིག་འདུག་ཨ་ནི་ད་འདྲ་གི་ངོ་ཚ་བ་ཅིག་འདུག་དེ་ནི་དེ་ནང་བཞིན་གི་ད་ང་རང་གི་ཐད་གཏོང་གི་ནང་ནས་ད་ང་རང་ཚོ་རྩེད་མོ་ངོ་སྤྲོད་བྱེད་མཁན་མི་ཅིག་འདུག་དེ་མི་དེ་གི་ད་དཔེ་དེ་ཁོ་རང་བོད་སྐད་ནང་ལ་དབྱིན་ཇི་སྐད་སྐྱིད་པོ་སྤྲད་སྤྲད་བཏང་ནས་དཔེ་དེ་མགོ་སེར་ཡིན་པ་ནང་བཞིན་ཅིག་འདུག་ད་དེ་འདྲའི་ང་ཚོ་མུ་མཐུད་དུ་དེ་ཚོ་ལ་དེ་ཚོ་དུ་ཞིག་ནས་བཞག་བཞག་པ་ཡིན་ན་ནི་ང་རང་ཚོ་མ་འོངས་པ་ང་རང་ཚོ་བོད་ཀྱི་རིག་གཞུང་ལ་ཡ་ཅིག་དང་བོད་ཀྱི་སྐད་ཡིག་ལ་ཡ་ཅིག་མཛུབ་གུ་བཙུགས་ས་རྩ་བ་ནས་མེད་པ་ཅིག་དངོས་གནས་དྲང་གནས་ཆགས་འགྲོ་ས་རེད། ད་བསམ་བློ་ཡག་པོ་བཏང་ན་ད་དེ་ལ་མི་དེ་ཚོ་ཅི་གང་ཅིག་ལབ་གི་མི་འདུག་ཅི་གང་ཅིག་ལབ་གི་མ་རེད། ད་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་གི་ག་འདྲའི་འདྲ་མི་འདྲ་ཅིག་འདུག་དངོས་གནས་དྲང་གནས་གི། ད་ཁ་སང་ངས་བསམ་བློ་བཏང་ངས་ཧ་གོ་གི་འདུག་ཁོ་རང་ཚོ་གི་ག་རེ་དབྱིན་ཇི་གི་དེ་དབྱིན་ཇི་གི་ལས་དོན་འདྲ་བོ་ཅིག་དགོས་རེད། ད་རྡ་ས་ཡུ་ནའི་ཊེཌ་ལབ་ཡ་དེ་ག་རེ་ཟེར། ང་ཚོ་གི་མན་ཆེ་སི་ཊར་ཡུ་ནའི་ཊེཌ་ལབ་ཡ་དང་ཨོ་ཡ་ཨ་ནི་ག་རེ། USA ཨ་མེ་རི་ཀ་ཡུ་ནའི་ཊེཌ་ལབ་ཡ་ཨ་ནི་དེ་ཡུ་ནའི་ཊེཌ་ལབ་ཡ་དེ་དབྱིན་ཇི་གི་སྐོབ་དབྱིན་ཇི་ལ་ལུགས་སྲོལ་ཅིག་དབྱིན་ཇི་གི་ལུགས་སྲོལ་ཅིག་རེད། ང་ཚོ་བོད་པ་ལ་དབྱིན་ཇི་ལུགས་སྲོལ་ག་རེ་བྱེད་ཀྱི་ཡོད་རེད། ད་ཡོང་མ་ན་ང་རང་ཚོ་བོད་པ་དེ་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་རེད་ཡ། ང་ཚོ་བོད་སྐད་རྒྱག་ཡ་སྐབས་སུ་རྒྱ་གར་སྐད་ཆ་ཏིས་ཏིས་ཤོར་ཤོར་ཤོར་ས་རེད་བསམ་བསམ་དེ་ཞིག་ཤོར་ན་རྒྱ་གར་སྐད་ཏིས་ཤོར་ས་རེད། དབྱིན་ཇི་སྐད་ག་རེ་བྱས་ན་དབྱིན་ཇི་དེ་ས་རྒྱ་མཚོ་ཕར་ཁ་ལ་ཡོད་རེད། ཁོ་རང་ཚོ་དབྱིན་ལན་ལུང་པ་ཟེར་ན་ས་རྒྱ་མཚོ་ཕར་ཁ་ལ་མཐའ་ཡི་རྒྱ་མཚོ་ཆེན་པོ་ཕར་ཁ་ལ་ཡོད་རེད། ང་ཚོ་ཁོ་ཚོའི་སྐད་ག་རེ་བྱས་ནས་བོད་སྐད་ནང་ལ་ཤོར་གི་རེད། རྒྱ་གར་ལུང་པ་ལ་དབྱིན་ཇི་མེད་པ་རྩ་བ་ནས་དབྱིན་ཇི་ཁོ་རང་ཡོད་མ་རེད་ནི། ཨ་ནི་ཁྱོད་རང་ཚོ་དངོས་གནས་ལྟ་བཞིན་གྱི་ངོ་ཚ་ཡ་ཡོད་གི་ས་རེད། ད་ང་རང་ཚོ་གི་དེ་ནང་བཞིན་ང་རང་ཚོ་གི་ག་རེ་ཡིན་ན་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ཚར་བའི་རྗེས་སུ་ཡི་གེ་ཚང་མ་དེ་དབྱིན་ཇི་སྐད་གཅིག་པུ་བྲིས་གི་འདུག་བོད་པ་གི་ཟ་ཁང་བཙུགས་ན་རེད། ཚོང་ཁང་བཙུགས་ན་རེད། བོད་གཞུང་གི་མིང་དེ་ཚོ་ལྟ་དང་ཨ་ནི་ག་རེ། ཨ་འདྲི་ལ་འདི་Exile Central Government of Tibet ཨ་འདྲི་འདྲ་མི་འདྲ་དེ་ཚོ་ལབ་དགོས་ག་རེ་ཡོད་རེད། བཙན་བྱོལ་བོད་གཞུང་ཟེར་ནས་བྲིས་དགོས་ར་ཨ་ནི། འོ་དེ་ནང་བཞིན་ཨ་ནི་འོ་དེ་འདྲ་བྱས་ནས་བྲིས་གི་འདུག་ཨ་ནི་གཞོན་ནུ་ཚོགས་པ་དེ་ཚོ་གི་མིང་ལ་ཡང་ཨ་ནི་ག་རེ། Tibet Youth Congress ག་རེ་བྱས་ནས་བྲིས། དེ་ཚོ་དབྱིན་ཇི་མགོ་སེར། དབྱིན་ཇི་སྐད་དེ་ང་ཚོ་སྐད་མ་རེད་ད། དབྱིན་ཇི་རྒྱལ་ཁབ་དེ་ང་ཚོ་རྒྱལ་ཁབ་མ་རེད་ད། ང་ཚོ་རྒྱལ་ཁབ་ཁ་ཁ་ཡོད་རེད། ང་ཚོ་སྐད་ཡིག་ཁ་ཁ་ཡོད་རེད། ཁྱོད་རང་ཚོ་ངོ་ཚ་གི་མི་འདུག་ད། དངོས་གནས་དྲང་གནས་བསམ་བློ་ཡག་པོ་གཏོང་ན་གཏོང་རེད་འདོད་ད། ད་བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ཡག་གི་དབྱིན་ཇི་སྐད་དེ་སོ་སོའི་སྐད་ཡིན་ཤག་ཤག་བྱས་ནས་རྒྱག་གི་འདུག་ད་དུང་གཞོན་སྐྱེས་དེ་ཚོ་ཁ་ཅིག་ད་ང་རང་ཚོ་གི་བོད་པ་ལ་ཐུན་མོང་མ་ཡིན་པའི་གི་གོས་ལོག་དེ་འདྲ་གོན་ཡ་རེད། དེ་ནི་གོན་གི་མ་རེད། དབྱིན་ཇི་གི་གོས་ཐུང་ཐུང་ཐུང་གཅིག་པུ་གོན་དེ་རེད། དངོས་གནས་དྲང་གནས་གི་ད་ད་ལྟ་ག་འདྲས་ཅིག་ཆགས་ཚར་ནས་ང་ཚོ་སྤྱི་ཚོགས་དེ་ག་འདྲས་ཅིག་སླེབས་ཚར་འདུག་བོད་ཡིག་གི་གནས་ཚད་འདྲ་བོ་ཅིག་བོད་སྐད་ཀྱི་གནས་ཚད་བོད་ཀྱི་རིག་གཞུང་ལ་ཞེན་ཁོག་བྱེད་མཁན་ད་རྩ་བ་ནས་ཕལ་ཆེར་མི་འདུག་ཨ། ད་ད་དུང་མི་རབས་ཁ་ཤས་ཅིག་འགྲོ་བ་ཡིན་ན་ཨ་ནི་ང་ཚོ་ག་འདྲས་ཅིག་ད་ང་ཚོ་དབྱིན་ཇི་མགོ་སེར་ནང་བཞིན་ཆགས་ཀྱི་རེད། ད་ནི་དབྱིན་ཇི་མགོ་སེར་དེ་འདྲ་ཡག་པོ་འདུག་ངས་ད་ནི་དབྱིན་ཇི་མགོ་སེར་ཡག་པོ་གང་ཅིག་མཐོང་གི་མི་འདུག་དབྱིན་ཇི་མགོ་སེར་གྱི་ལུང་པ་ལ་རིག་གཞུང་ལབ་ཡ་ཅིག་ནི་སྤུ་ཙམ་ཅིག་ཡོད་མ་རེད། ཐུན་མོང་མ་ཡིན་པའི་རིག་གཞུང་ང་ཚོ་བོད་པ་ནང་བཞིན་དེ་འདྲ་སྤུ་ཙམ་ཅིག་ཡོད་མ་རེད། ཁོ་རང་ཚོ་དབྱིན་ཇི་སྨྱོན་པ་དེ་ཚོ་འདྲ་ཡིན་ན་རྒྱུ་ལ་འདྲ་བོ་ཅིག་ཁོས་དེ་ནི་པར་ཆས་རིང་པོ་རིང་པོ་ཅིག་ཁོས་ནི་ལག་པ་ལ་རྒྱུག་པ་རིང་པོ་ཅིག་ཟིན་སྨྱོན་པ་ནང་བཞིན་འགྲོ་དེ་རེད། དེ་འདྲ་འདྲ་བོ་དགོས་རེད། ང་ཚོ་བོད་པ་དེ་འདྲ་དགོས་རེད། ཁ་སང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས། ཐུན་མོང་མ་ཡིན་པ་ང་རང་ཚོ་གི་བོད་པ་གི་ཆོས་དང་རིག་གཞུང་དེ་ལ་འཛམ་བུ་གླིང་རྒྱལ་ཁབ་ཚང་མ་ཡིད་འཕྲོག་གི་ཡོད། ད་ཁོ་རང་ཚོ་དགའ་ནས་བོད་ལ་ག་འདྲས་ཀྱི་སྤྲོ་འཆམ་སླེབས་ཀྱི་འདུག་ཕྱི་རྒྱལ་ལུང་པ་མི་ཁྲི་ཚོ་བོད་ཀྱི་གངས་རི་དང་མཚོ་དང་། སྤང་ལྗོངས་ལ་སོགས་པ་དེ་དག་ཐམས་ཅད་དང་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཚོ་པར་བརྒྱབ་ནས་ག་འདྲས་ཁོ་ཚོ་ཧང་སང་སང་བྱེད་ཀྱི་ཡོད། ད་ང་རང་ཚོ་བོད་པ་དེ་ཚོ་སོ་སོ་གི་རིག་གཞུང་ཚང་མ་དེ་སོ་སོའི་རྐང་པ་འོག་ལ་མར་མནན་གྱི་ཡོད་རེད་ད། ད་རྒྱ་གར་ལུང་པ་ལ་སྡོད་མཁན་བོད་པ་གཞོན་སྐྱེས་དེ་ཚོ་དང་ཕྱི་རྒྱལ་ལུང་པ་ལ་སྡོད་མཁན་བོད་པ་གཞོན་སྐྱེས་དེ་ཚོ་ཁྱོད་རང་ཚོ་ངོ་ཚ་ཡ་མི་འདུག་ཁྱོད་རང་ཚོ་ངོ་ཚ། བོད་མི་རིགས་ཀྱི་ཞབས་འདྲེན་ཁྱོད་ཚོ་རེད་ཤག་བོད་མི་རིགས་ཀྱི་སྐད་དང་ཡི་གེ་ངོ་བོ་རིག་གཞུང་ཚང་མ་དེ་དབྱིན་ཇི་མགོ་སེར་དང་ཕྱི་རྒྱལ་ལུང་པ་ལ་བསྒྱུར་ཡག་གི་ཐབས་ཤེས་གཏོང་མཁན་དེ་ཁྱོད་རང་ཚོ་རེད་ཤག་ཁྱོད་རང་ཚོ་ད་གཞུག་ཏུ་བོད་ནང་གི་མི་དེ་ཚོ་གི་ཅིག་རྒྱ་མི་གི་སྐད་རྒྱག་འདུག་རྒྱ་མི་གི་ཅིག་ཁྱོད་རང་ཚོ་ག་རེ་བྱེད་རེད། ཁྱོད་རང་ལ་སུས་གནོན་ཤུགས་སྤྲད་རེད། ཁྱོད་རང་ཚོ་ང་རང་ཚོ་གི་ཆེད་དུ་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་གསུངས་ནས་ང་ཚོ་རྒྱ་གར་ལུང་པ་ལ་གཞིས་ཆགས་ཁག་འདི་ཚོ་བཙུགས་ཡ་དེ་བོད་གཞུང་འདི་ཚོ་བཙུགས་ཡ་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་དེ་ང་རང་ཚོ་གི་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་ཚོ་རིག་གཞུང་དེ་བཙུགས་ཡིན་ཟེར། ང་རང་ཚོ་གཞིས་ཆགས་ཁག་དེ་ཚོ་ཚང་མ་བཙུགས་ཡིན་ཟེར། ང་ཚོ་བོད་པ་དེ་ཚོ་ལོགས་ཀ་ལོགས་ཀ་བཙུགས་དགོས་ཡ་རྒྱུ་མཚན་དེ་ཡིན་གསུངས། ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་རེ་བ་དེ་རེད་ད། ཁྱོད་རང་ཚོ་གཞིས་ཆགས་ཁག་དེ་ཚོ་ཚང་མ་བཙུགས་ཚར་བའི་རྗེས་ལ་ད་དབྱིན་ཇི་སྐད་རྒྱག་དབྱིན་ཇི་གི་གོས་ཐུང་གོན། དབྱིན་ཇི་གི་འདྲ་མི་འདྲ་བྱེད། ཚང་མ་བོད་པ་གི་བྱེད་སྟངས་ཚང་མ་དེ་མར་གཡུག་བཞག་འདུག་ཁྱོད་རང་ཚོ་ངོ་ཚ་མི་འདུག་ཁྱོད་རང་ཚོ། དེ་ནང་བཞིན་ཅིག་ཁྱོད་ཚོ་དེ་འདྲ་ཅིག་འདྲ་ད། ཁ་ཚ་རྩེད་མོ་དེ་དངོས་གནས་བྱས་ན་དེ་ག་རེ་རྒྱལ་ཡུམ་ཆེན་མོ་རྩེད་མོ་རྩེ་ཡ་ག་ཚོད་ད་ང་ཚོ་མིང་དེ་ག་རེ་ང་ཚོ་ག་རེ་ཡོད་བོད་པ་གི་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་གི་མ་ཡུམ་ག་རེ་ཡིན་ན་འོ་དེ་འདྲའི་གི་དྲན་རྟེན་ལ་ད་ང་རང་ཚོ་བོད་གི་རྩེད་མོ་ཡིན་ལབ་དགོས་རེད། རྩེད་མོ་རྩེ་ས་དངོས་གནས་ཕ་གི་ལ་སླེབས་ཚར་དུས་གང་ལ་དབྱིན་ཇི་མགོ་སེར་གི་རྩེད་མོ་རེད། ད་བོད་གི་རྩེད་མོ་ཡོད་མ་རེད་ད། ཨ་ནི་ཕ་གི་ལ་ཡི་གེ་བྲི་ཡ་དེ་དབྱིན་ཇི་ཡི་གེ་བྲིས་ཡོད་རེད་ད། སྐད་རྒྱག་ཡ་དེ་དབྱིན་ཇི་སྐད་རྒྱག་ཡོད་ད། ཨ་ནི་ག་རེ་བྱས་ནས་རྒྱག་དགོས་རེད། ང་རང་ཚོ་བོད་ལ་ཐུན་མོང་མ་ཡིན་པའི་རྩེད་མོ་ཡོད་རེད། དབྱིན་ཇི་རྩེད་མོ་ག་རེ་བྱས་ནས་རྩེ་དགོས་རེད། ང་རང་ཚོ་བོད་ལ་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཡོད་རེད། དབྱིན་ཇི་སྐད་དང་དབྱིན་ཇི་ཡི་གེ་ག་རེ་བྱས་ནས་བྲི་དགོས་རེད། ད་ག་རེ་བྱས་ནས་བྲི་དགོས་རེད། དེ་རྒྱུ་མཚན་ཁྱོད་རང་ཚོ་ལྟད་མོ་བཏང་གི་རེད། དེ་རྒྱུ་མཚན་ཡིན་གཅིག་མིན་གཉིས་ང་ལ་ལན་རྒྱག་གི་ཡོད། ད་ལན་རྒྱག་གི་ཡོད། དངོས་གནས་དྲང་གནས། ངོ་ཚ་ཡ་མི་འདུག་དེ་ང་རང་ཚོ་བོད་པ་དེ་ཚོ་དངོས་གནས་དྲང་གནས་ངོ་ཚ་ཡ་མི་འདུག་ཕྱི་རྒྱལ་ཡུ་རོབ་དེ་ཚོ་ལ་ཅིག་ལྟ་དང་། ཕྱི་རྒྱལ་ཡུ་རོབ་ཕ་གི་ཕ་རན་སི་དེ་ཚོ་ལ་ལྟ་ཡ་ག་ཚོད། ཁོ་རང་ཚོ་གི་སྐད་དེ་སྦྱོང་། ཁོ་རང་ཚོ་གི་ཡི་གེ་དེ་མ་སྦྱོང་ནས་དབྱིན་ཇི་ཡི་གེ་ག་ཚོད་ཅིག་ང་ཚོ་ཤེས་ན་ང་ཚོ་ལ་ལས་ཀ་སྤྲད་གི་མི་འདུག་ཨ་ཕ་ཚོ་ཕྱི་རྒྱལ་འགྲོ་མཁན་དེ་ཚོ་ལ་ལས་ཀ་སྤྲད་གི་མི་འདུག་ཨ་ནི་ཁོ་རང་ཚོ་གི་ཡི་གེ་དང་ཁོ་རང་ཚོ་སྐད་དེ་དང་པོ་སྦྱོང་བཅུག་གི་རྒྱུ་མཚན་ག་རེ་རེད། མི་རིགས་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་ངོ་བོ་དེ་སྐད་དང་ཡི་གེ་ལ་ཐུག་ཡོད་རེད། དེ་བྱས་ན་ཕྱི་རྒྱལ་ལུང་པ་ཡིན་ན་སོ་སོ་གི་སྐད་དང་ཡི་གེ་དེ་ཚོ་ག་འདྲའི་རྩ་ཆེན་པོ་བརྩི་འདུག་ཡུ་རོབ་རྒྱལ་ཁབ་དེ་ཚོ་ག་ཚོད་བརྩི་གི་འདུག་ང་ཚོ་བོད་པ་དེ་ཚོ་ལྟ་ར། བོད་ནང་ནས་བོད་པ་ཅིག་སླེབས་ཡོང་ན། ཨ་མ་ད་ཁོ་བོད་པ་གསར་འགྱུར་རེད་ཤག་གཅིག་གཅིག་གཉིས་གཉིས་རེད་ཤག་ཟེར་ནས་མཐོང་ཆུང་གཏོང་། ཨ་ནི་ང་རང་ཚོ་གི་བོད་ལུང་པ་གི་ཐུན་མོང་མ་ཡིན་པ་གི་ཅིག་ཨ་མདོ་སྐད་དང་། དབུས་གཙང་སྐད་ལ་སོགས་པ་དེ་འདྲ་སྐད་ཅིག་བརྒྱབ་ན་ཨ་མ་ཁོ་སྐད་དཔེ་དྲག་པོ་འདུག་གོ་གི་མི་འདུག་ལས་ཀ་བྱེད། ཨ་ནི་སོ་སོ་འདི་ལུང་པ་རྩ་བ་ནས་སོ་སོ་བོད་པ་མ་ཡིན་པ་གི་ད་ཀར་ན་ཊ་ཀ་སྐད་དང་། དབྱིན་ཇི་སྐད་དང་རྒྱ་གར་སྐད་དང་འདི་འདྲའི་སྐད་རྒྱག་གི་ཚོ་ཁྱོད་ཚོ་དགའ་དགའ་སྤྲོ་སྤྲོ་བྱས་ན་དེ་དང་། སོ་སོའི་ལུང་པ་སྐད་ཡིན་པ་ནང་བཞིན་དེ་འདྲ་ཅིག་འདུག་ཁྱོད་རང་ཚོ་ངོ་ཚ། ཁྱོད་རང་ཚོ་ཕྱི་དང་ནང་ཚང་མ་ནོར་འདུག་ཤག་རང་དང་གཞན་ཚང་མ་ནོར་འདུག་ཤག་ཁྱོད་རང་ཚོ། དངོས་གནས་དྲང་གནས་ད་ཁྱོད་རང་ཚོ་གི་ལམ་ནས་ལྡོག་ཤེས་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་འདུག་ད་ང་ད་དཔེ་མི་སྲིད་སེམས་པ་སྐྱོ་འདུག་ད་བཙན་བྱོལ་སྤྱི་ཚོགས་ནང་བོད་པ་དེ་ཚོ་སྔ་མ་བོད་ནས་མི་མང་པོ་ག་ཚོད་སླེབས་ཡོད། ག་རེ་བྱས་ནས་སླེབས་ཡོད་རེད། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཕྱི་རྒྱལ་ལུང་པ་ལ་ཡོད་རེད། རྒྱ་གར་ལུང་པ་ལ་ཡོད་རེད། ང་ཚོ་དེ་ཐུག་ག་སླེབས་ཡིན་ལབ་ནས་བོད་ནས་སླེབས་ཡོད་རེད། ད་རྒྱ་གར་ལུང་པ་སླེབས་ཡག་ག་ཚོད་བོད་པ་དེ་ཚོ་ཚང་མ་གི་དབྱིན་ཇི་རྒྱག་བོད་ཀྱི་མི་དེ་ཚོ་ལ་མཐོང་ཆུང་བྱེད། བོད་ནང་གི་མི་དེ་སླེབས་ཡོད་དེ་ཚོ་ལ་གསར་འགྱུར་འདྲ་བོ་ལབ། བོད་ནང་གི་ལྟད་མོ་ཅིག་བལྟས་ན་ཡང་ག་རེ་ལྟ་ཡ་ཡོད་རེད་ལབ་ཡ་འདྲ་བོ་དང་། བོད་རྗེས་ལུས་རེད་ལབ་ཡ་དང་འདྲ་མི་འདྲ་དེ་འདྲའི་ལ་ལ་ནི་རྒྱ་གར་གི་ལྟ་བ་དེ་ཁས་དྲགས། དབྱིན་ཇི་གི་ལྟ་བ་དེ་ཁས་དྲགས། ང་རང་ཚོ་བོད་རིགས་སྤུན་ཟླ་གི་བར་ལ་ཁྱོད་རང་ཚོ་གི་བརྩེ་བ་འདྲ་བོ་རྩ་བ་ནས་མི་འདུག་ཨ། ཁྱོད་རང་ཚོ་ལྟ་བ་ཚང་མ་དབྱིན་ཇི་ལ་འགྱུར་སོང་འདུག་ཁྱོད་རང་ཚོ་བོད་པ་ལྟ་བ་ཅིག་མཁྱེན་མཁན་མི་ཅིག་སླེབས་ན་དེ་ལ་ཀླད་པ་སྦྱོང་གི་ལབ་གི་འདུག་བོད་པ་གི་སྐད་སྦྱང་མཁན་མི་ཅིག་སླེབས་ན་དེ་དཔེ་སྐད་དྲག་པོ་ལབ་གི་འདུག་ཨོ་ནི་འདི་ལབ་གི་འདུག་ཁྱོད་རང་ཚོ་ངོ་ཚ་གི་མི་འདུག་ཡིན། དངོས་གནས་དྲང་གནས་གི། ཕྱི་རྒྱལ་ལུང་པ་ལ་བསྡད་མཁན་བོད་པ་དེ་ཚོ་དང་ཞབས་འདྲེན་ཞབས་ནག་རེད། བོད་ཀྱི་རིག་གཞུང་རྩ་མེད་གཏོང་མཁན་དེ་རྒྱ་མི་ལས་ཀྱང་ཁོ་རང་ཚོ་སྡུག་ག་འདུག་དངོས་གནས་དྲང་གནས་སྡུག་ག་འདུག་ཁྱོད་རང་ཚོ་ཡག་པོ་ལྟ་དང་། དབྱིན་ཇི་སྐད་འདྲ་བོ་ཅིག་རྒྱག་ནས་རྒྱ་སྐད་འདྲ་བོ་ཅིག་རྒྱག་ནས་གོས་ཐུང་འདྲ་བོ་ཅིག་གོན་ཚེ་དེ་དེ་རང་ཚོ་དེ་ནི་དཔེ་ཡག་པོ་ཡིན་མདོག་མདོག་ཞེ་པོ་ཅིག་ཡག་པོ་ཡིན་མདོག་མདོག་ཞེ་པོ་ཅིག་བྱས་ཡོད་མདོག་མདོག་དེ་ངོ་ཚ་དགོས་ཡ་གི་ལས་ཀ་ཅིག་རེད་མ་རེད། དེ་ངོམ་དགོས་ཡ་ལས་ཀ་ཅིག་མ་རེད་ད། ད་སོ་སོའི་བོད་པ་གི་རང་ཚུགས་མི་འདུག་ང་རང་ཚོ་བོད་པ་དེ་ཚོ་རང་ཚུགས་རྩ་བ་ནས་ཡོད་མ་རེད་ད། སོ་སོ་གི་སྐད་དང་ཡི་གེ་དང་རིག་གཞུང་དང་ག་རེ་གོས་ལོག་དང་ཐུན་མོང་མེད་པའི་ཆོས་ཀྱི་ཚང་མ་སོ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 ་གི་མར་བརླག་བཞག་གི་འདུག་ད། སུ་གཅིག་གིས་ཁྱོད་རྒྱ་མི་གི་བརླག་ལབ་གི་ཡོད་མ་རེད། རྒྱ་གར་ལུང་པ་བརླག་ལབ་གི་ཡོད་མ་རེད། ཕྱི་རྒྱལ་ལུང་པ་སུ་གཅིག་གིས་ཁྱོད་གནོན་ཤུགས་སྤྲད་ལབ་གི་ཡོད་མ་རེད། ཕྱི་རྒྱལ་ལུང་པ་མི་དེ་ཚོ་ད་དུང་གི་བོད་ཀྱི་རིག་གཞུང་ཡག་པོ་འདུག་ཟེར། ཕྱི་རྒྱལ་ལུང་པ་ལ་བོད་པ་དེ་ཚོ་ཁ་ཤས་འདུག་ཨ། ཁོ་རང་ཚོ་བོད་ཀྱི་གོས་ལོག་གོན། བོད་ཀྱི་རིག་གཞུང་ལོ་མང་པོ་བོད་སྐད་སྦྱངས་ནས་བོད་སྐད་ཤེས་མཁན་དེ་ཚོ་གི་ཁྱོད་རང་ཚོ་བོད་སྐད་དེ་ཐུན་མོང་མ་ཡིན་པའི་སྐད་ཅིག་རེད་འདུག་ད། ཁྱོད་རང་ཚོ་རིག་གཞུང་དེ་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད་འདུག་ཁྱོད་རང་ཚོ་རང་རིག་གཞུང་སྲུང་སྐྱོབ་བྱེད་དགོས་ས་རེད་ལབ་ནས་ཚུར་ང་ཚོ་ལ་སློབ་གསོ་རྒྱག་འདུག་ད། ཕྱི་རྒྱལ་ལུང་པ་མི་དེ་ཚོ་ཁ་ཤས་ཀྱིས་ད་ད་དུང་བོད་པ་དེ་ཚོ་སོ་སོ་གི་རིག་གཞུང་དེ་ཞེ་པོ་ཅིག་སྡུག་པོ་ཡིན་མདོག་མདོག་ཕྱི་རྒྱལ་ཁབ་ཀྱི་གཅིག་གཉིས་ཁྱོད་ཚོ་ནི་དེ་ཚོ་ཚང་མ་ཡག་པོ་ཡིན་མདོག་མདོག་ཅིག་འདུག་དེ་དཔེ་ངོ་ཚ་དགོས་པ་ཅིག་རེད། ད་ཁྱོད་རང་ཚོ་བསམ་བློ་ཡག་པོ་ཅིག་གཏོང་ད། རྗེས་མ་ནི་ང་རང་ཚོ་ད་རྒྱལ་ཡུམ་ཆེན་མོ་དེ་འདྲ་བརྩི་ཡ་ག་ཚོད་ང་ཚོ་གི་ཡི་གེ་ཚང་མ་བོད་ཡིག་ཐོག་ལ་བྲིས་ཐུབ་ཡ། སྐད་ཚང་མ་བོད་སྐད་ཐོག་ལ་རྒྱག་དགོས་ཡ། ད་ད་དུང་ཡག་ཤོས་བྱུང་ན་རྩེད་མོ་དེ་ཡང་ད་དེ་ཉིད་ཀྱི་རྐང་རྩེད་སྤོ་ལོ་དེ་མ་ཡིན་པ་ང་རང་ཚོ་བོད་ཁོ་རང་གི་རིག་གཞུང་ཐུན་མོང་མ་ཡིན་པ་གི་རྩེད་མོ་ཡོད་ར། མདོ་དབུས་ཁམས་གསུམ་ལ་རྩེད་མོ་དཔེ་མང་པོ་རེད། དེ་འདྲ་གི་རྩེད་མོ་ཞིག་རྩེ་ཐུབ་ན་ཨ་ནི་དངོས་གནས་དྲང་གནས་ང་རང་ཚོ་བོད་ཀྱི་ངོ་བོ་མཚོན་གི་རེད། ད་བོད་ཀྱི་རིག་གཞུང་མཚོན་གི་འདུག་ད་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ན་དཔེ་ཞབས་འདྲེན་ཞབས་ནག་རེད་འདུག་ད་ཁྱོད་ཚོ་དཔེ་ཞབས་འདྲེན་ཞབས་ནག་རེད་འདུག་ཁྱོད་རང་ཚོ། ད་དེ་རིང་གི་བརྙན་ཐུང་དེ་ད་ག་ཙམ་ཡིན། ཨ་ནི་སོ་སོ་གི་ཁྱོད་རང་ཚོ་གི་བརྙན་ཐུང་ལ་དགའ་བོ་བྱུང་ན་ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། ཐུགས་རྗེ་གནང་། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས།